ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་5པའི་ཚེས་6གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ལ་འཚམས་གཟིགས་ཕེབས་པའི་སྐབས་འདིར། གཟའ་སྤེན་པའི་ཉིན་མོ་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་ས་ཕ་རི་སིའི་Arc de Triompheའམ་རྣམ་རྒྱལ་སྒོ་ཆེན་གྱི་མདུན་དུ་གློག་སྡོང་ཞིག་གི་སྟེང་དུ་འཛེགས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་བྱས་ཡོད་པའི་སྐོར། རྡོ་རྗེ་བཀྲ་ཤིས་ཀྱིས་ས་གནས་ནས་གནས་ཚུལ་ངོ་སྤྲོད་གནང་རྒྱུ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སིར་གཞུང་འབྲེལ་འཚམས་གཟིགས་སླེབས་ལ་ཉེ་བའི་ཉིན་གཅིག་གི་སྔོན་དེར། རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་གཉིས་ནས་པེ་རི་སི་དབུས་ཀྱི་མཚོན་དོན་ཅན་གྱི་སྒོ་ཆེན་མདུན་དུ་གློག་དཀར་ཞིག་ཏུ་འཛེགས་ཏེ་ཆུ་ཚོད་2རིང་ངོ་རྒོལ་ལས་འགུལ་ཞིག་སྤེལ་སོང་། དེ་ཡང་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ལས་འགུལ་བ་རྫོགས་ཚང་ཚེ་ལྷ་དང་ཉི་མ་བླ་མ་གཉིས་ནས་ཟླ་འདིའི་ཚེས་4རེས་གཟའ་སྤེན་པ་ཉིན་གྱི་ཐོ་རངས་ཆུ་ཚོད་7པ་ནས་འགོ་འཛུགས་ཀྱིས། པེ་རི་སི་དབུས་ཀྱི་མཚོན་དོན་ཅན་གྱི་སྒོ་ཆེན་Arc de Triompheམདུན་གྱི་གློག་དཀར་ཞིག་ཏུ་འཛེགས་ཏེ། ལག་ཏུ་བོད་རྒྱལ་དར་དང་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་ཁྱེད་ཀྱི་དུས་ཚོད་རྫོགས་ཟིན་པ་རེད་ཞེས་འཁོད་པའི་འཕྲེད་དར་འཕྱར་ཏེ། ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁོང་མཆོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་མཚོན་པའི་བོད་དོན་གླེང་སློང་དགོས་པའི་དགོས་འདུན་ཐོག་ཆུ་ཚོད་2ལྷག་ཙམ་རིང་ངོ་རྒོལ་ལས་འགུལ་སྤེལ་སོང་ནའང་། སྐབས་དེར་ཧྥ་རན་སིའི་ཉེན་རྟོག་པ་དང་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་གཅིག་བཅས་ཡོང་སྟེ། འཕྲལ་དུ་ལས་འགུལ་བ་གཉིས་གློག་དཀར་ནས་མར་ཕབ་སྟེ། ཆུ་ཚོད་10ལྷག་ཙམ་རིང་འཛིན་བཟུང་བཀག་ཉར་གྱིས་མཐར་གློད་གྲོལ་བཏང་ཡོད་འདུག། བཙན་བྱོལ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དབྱི་ཐ་ལིའི་ལྷོ་ཀྲི་རུའུ་བོན་ཛ་ན་རང་སྐྱོང་མངའ་སྡེའི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོ་པ་སེ་ཆ་ལ་ཐུག་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་འདུག། མཇལ་འཕྲད་འདིའི་སྐབས་སུ་སྲིད་སྐྱོང་གིས་བོད་ནང་གི་ཆོས་དད་དང་རིག་གཞུང་། དཔལ་འབྱོར་གྱི་རང་དབང་སོགས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཏེ། བོད་ནི་འཛམ་གླིང་ནང་གི་ཆེས་རང་དབང་ཞན་པའི་ས་ཁུལ་ཞིག་ཏུ་གྱུར་ཡོད་པ་དང་། ད་དུང་བོད་ནང་དུ་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་བརྒྱུད། བོད་ཀྱི་བྱིས་པ་ས་ཡ་1ལྷག་ཕ་མ་དང་ཁ་བྲལ་དུ་བཅུག་སྟེ། ཆབ་སྲིད་ཀྱི་སློབ་གསོ་གཏོང་བ་དང་། རྒྱ་ཡིག་མ་གཏོགས་བོད་ཡིག་གི་སློབ་ཚན་མེད་པར་གཏོང་བཞིན་པའི་གནས་སྟངས་སོགས་ངོ་སྤྲོད་གནང་འདུག། ཡང་སྲིད་སྐྱོང་གིས་བོད་ནང་གི་ཛ་དྲག་གི་དཀའ་ངལ་དེ་ལ་གདོང་ལེན་བྱས་པ་དང་ཕྱོགས་མཚུངས། ཁྱད་པར་དུ་ལྷོ་ཀྲི་རུའུ་རང་སྐྱོང་གི་གནས་བབ་ལ་མིག་དཔེ་ལྟ་བཞིན་ཡོད་ཅེས་གསུངས་འདུག། སྲིད་འཛིན་ཀོམ་པ་ཆ་ཡིས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ལྷོ་ཀྲི་རུའུ་གྲོས་ཚོགས་སུ་གླེང་སློང་གནང་རྒྱུ་ཡིན་པ་དང་། འབྱུང་འགྱུར་བོད་དང་ལྷོ་ཀྲི་རུའུ་བར་ལ་མཉམ་ལས་དང་། མངའ་སྡེའི་དཔེ་མཛོད་ཁང་གི་ནང་དུ་བོད་དང་འབྲེལ་བའི་སྡེ་ཚན་གསར་འཛུགས་གནང་རྒྱུ་ཡིན་པར་བཤད་འདུག། ཡང་སྲིད་སྐྱོང་གིས་སྲིད་འཛིན་ཀོམ་པ་ཆེར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མགྲོན་འབོད་གནང་བ་ལྟར། སྲིད་འཛིན་གྱིས་ཞལ་བཞེས་གནང་ཡོད་པ་རེད། ཨི་ཟི་རལ་གྱི་དམག་དཔུང་གིས་བཤད་པ་ལྟར་ན། ར་ཧྥ་གྲོང་ཁྱེར་ལ་ཕར་རྒོལ་བྱེད་ཆེད། ར་ཧྥ་གྲོང་ཁྱེར་གྱི་ཤར་ཕྱོགས་སུ་ཡོད་པའི་མི་རྣམས། ད་ལྟ་དམག་གིས་བཀོད་སྒྲིག་བྱས་ཡོད་པའི་རོགས་སྐྱོར་ས་ཁུལ་ཟེར་བ་དེར་འགྲོ་དགོས་པར་བཤད་འདུག། ཨི་ཟི་རལ་གྱི་དམག་གིས་མཁོ་སྒྲུབ་བྱས་པའི་ས་ཁྲ་ལྟར་ན། གྷ་ཟ་ཤར་ཕྱོགས་སུ་རོགས་སྐྱོར་ས་ཁུལ་རྒྱ་སྐྱེད་བཏང་ཡོད་པ་རེད། ད་ལྟ་དུས་ཚོད་ངེས་ཅན་ཞིག་གི་ནང་ལ་མི་འབུམ་1ལྷག་མྱུར་དུ་གནས་སྤོར་ཏེ་རོགས་སྐྱོར་ས་ཁུལ་ཟེར་བ་དེར་འགྲོ་དགོས་པའི་བཀའ་རྒྱ་བཏང་འདུག། པ་ལི་སི་ཐན་གྱི་མི་ཚང་ཁ་ཤས་དེ་རིང་ནས་བཟུང་འགྲོ་འགོ་བརྩམས་འདུག། ཧ་མ་སི་རྩ་མེད་གཏོང་ཆེད་ཨི་ཟི་རལ་གྱི་དམག་དཔུང་གིས་འདི་འདྲའི་ཉེན་བརྡ་སྔོན་ཆད་ཡང་བཏང་མྱོང་ཡོད་པ་རེད། ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གལ་ཏེ་ཨི་ཟི་རལ་གྱིས་གྷ་ཟ་ལ་གཞི་རྒྱ་ཆེ་བའི་དཔུང་འཇུག་བྱས་པ་ཡིན་ན། གྷ་ཟ་ལ་སྔར་ལས་ལྷག་པའི་གོད་ཆག་ཆེན་པོ་འབྱུང་རྒྱུ་ཡིན་པར་བཤད་བཞིན་པའི་སྐབས་འདིར། ཨི་ཟི་རལ་གྱི་དམག་གིས་ཧ་མ་སི་རྩ་མེད་གཏོང་ཆེད་གྲོང་ཁྱེར་ར་ཧྥ་ལ་ཕར་རྒོལ་བྱེད་ངེས་ཡིན་ཅེས་བཤད་འདུག། དེར་བརྟེན། དེའི་ཉེ་འཁོར་གྱི་མི་སེར་དཀྱུས་མ་འབུམ་གཅིག་ལྷག་གནས་སྤོར་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། བལ་ཡུལ་གྱི་གཞུང་འཛིན་གསར་པས་བལ་ཡུལ་གྱི་སྒོར་མོ་གསར་པ་ཤོག་སྒོར་100ཅན་ཞིག་པར་འགྲེམས་བྱ་འཆར་ཡོད་པར་མ་ཟད། དེའི་སྟེང་དུ་བལ་ཡུལ་གྱི་སྲིད་བློན་གྱི་མཚན་རྟགས་ཀྱང་བཀོད་ཡོད་པར་བཤད་འདུག། ཡིན་ན་ཡང་། ཤོག་སྒོར་དེའི་ཐོག་ཏུ་རྒྱ་གར་གྱི་ས་ཁོངས་གསུམ་ཚུད་པའི་བལ་ཡུལ་གྱི་ས་ཁྲ་ཞིག་འཁོད་ཡོད་པ་དེར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་ལན་འདེབས་བྱས་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇ་ཡི་ཤང་ཀར་གྱིས་གནས་ཚུལ་དེ་ང་ཚོས་རགས་ཙམ་ཤེས་རྟོགས་བྱུང་། ང་ཚོའི་ངོས་ནས་ལངས་ཕྱོགས་ཧ་ཅང་གསལ་བོ་ཡིན། ང་ཚོས་བལ་ཡུལ་གཞུང་དང་ལྷན་དུ་རྒྱལ་ཁབ་གཉིས་ཀྱི་ས་མཚམས་སྐོར་ལ་གྲོས་མོལ་མང་པོ་བྱས་མྱོང་ཡོད་པ་རེད། དེ་འདྲའི་དུས་ཚོད་ཅིག་ལ་བལ་ཡུལ་གཞུང་གིས་རང་མཚམས་ཀྱི་བྱེད་སྟངས་དེས་རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་གཞི་རྩའི་དངོས་ཡོད་གནས་སྟངས་ཐོག་ལ་འགྱུར་བ་གང་ཡང་གཏོང་ཐུབ་རྒྱུ་མ་རེད་ཅེས་བཤད་འདུག། དེ་རིང་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཨ་རིའི་དམག་དཔུང་གིས་ཧྥ་རན་སིའི་ནོར་མན་ཌིའི་མཚོ་ཁར་དཔུང་འཇུག་བྱས་ནས། འཇར་མན་ལ་འཐབ་པའི་D-Dayཟེར་བའི་ཉིན་མོ་དེ་བྱུང་ནས་ལོ་80འཁོར་ཡོད་པ་རེད། ཉིན་མོ་དེར་མནའ་འབྲེལ་དམག་གི་དམག་མི་4414རྐྱེན་ལམ་དུ་ཕྱིན་ཡོད་པས། སྐབས་དེ་དུས་ལོ་19ཡིན་པ་དང་། དམག་འཁྲུག་དེ་ལ་དངོས་སུ་ཞུགས་མཁན་དམག་ཞབས་ཟུར་པ་ཆར་ལི་སི་ཤེ་ལྟ་བུའི་དམག་མི་མང་པོ་ལྷག་མེད་ཅིང་། ད་ལྟ་ལོ་99ཡིན་པའི་དམག་ཞབས་པ་ཁོང་གིས་འཛམ་གླིང་ལ་ཞི་བདེ་ཡོང་བའི་སྨོན་ལམ་བཏབ་ནས་ཉིན་མོ་དེ་རྗེས་དྲན་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།